Channel ག་རེ་ཟ། Channel ལ་subscribe། Channel ལ་subscribe། ལུ་དྷི་ཡ་ན་ཅིག་བི་ཌི་ཡོ་མཐོང་ཡོད་ཀྱི་མི་འདུག་བོད་སྐད་དཔེ་ཡག་པོ་ཅིག་ཡོད་དོ། བོད་སྐད་དཔེ་ཡག་པོ་ཅིག་ཡོད། འདི་ལ་ཆེ་ཡག་གོ་ལ་ཆེ་ཡོད། སྐུ་མདུན་གྱི་སྐུ་པར། ས་ཁུལ་འདི་ལ་སྒོར་མོ་280་རེད། ཅ་ལག་ཡག་པོ་འདུག་ད་ཁྱེད་ཚོ་འདི་ལ་སྡོད། དུག་ལོག་འདི་ས་མར་གྱོན་ཡོད་ད། ཁྱོད་ཚོ་འདི་ལ་ཚོང་ཁང་ནང་ལ་དུག་ལོག་ག་རེ་ག་རེ་རེད། དུག་ལོག་འབུ་པ་གོན་ཡ་དུག་ལོག་ཅང་ཅང་ཤ་ཡིན། ཆ་ཚང་རེད་རེད། ཅང་ཅང་རེད། ཨ་ནི་འདི་ག་རེ་ཟ། ཝིན་ཊར་ག་ཅི་ཡོད་རེད། ཝིན་ཊར་ག་ཅི་ཡག་མ་ག་ཅི་འཇག་མ་ཡོད་རེད། ནང་འཇམ་ཡོད་རེད། གོས་ཐུང་ནང་འཇམ་ཡོད་རེད། གོན་ཡ་དེ་ནས་ཡོད་རེད། ཨ་ནི་ཡག་མ་འདྲ་ཡོད་དུག་ལོག་འདུག་འདུག་ཀ་ལེག་ཤན་ཡག་པོ་འདུག་འདུག་འདུག་རེད་རེད། ཨ་མ་དེ་ཚོ། ཨ་མ་དེ་ཅོ་ཅོ་ངོ་ཤེས་ཀྱི་འདུག་དེ་ལ་ཚོགས་པའི་ལས། 2020་ལས་པཱ་ལགས་ཡོད་རེད་ད། ཡོད་རེད། ང་ཚོ་དེ་ཅ་ལག་ཉོས་ཤིག་པཱ་ལགས་ཡོད་རེད་མ་རེད། འདི་ག་ཡ་སྐྱེས་པ་ཆུང་ཆུང་དེ་ཡོད། གོས་ཐུང་གོན་གྱི་མ་རེད། གོས་ཐུང་གོན་གྱི་མ་རེད། མོ་མོ་ར་ཡ་གོས་ཐུང་གོན་གྱི་མ་རེད། འཇག་མ་རྐྱང་གོན་གྱི་རེད། འཇག་མ་མཐུག་པོ་དེ་ཡོད། འདི་འདྲ་བོ་གོན་གྱི་མ་རེད། མཐུག་པོ་དང་ནང་པོ་ཉོས་ཚར་ཡིན། ཨ་ལ་ལ་ལོ་ལོ་སོ། ལོ་རྟག་པར་ཡོད་དེ་རེད། འོ་དེ་ལོ་རྟག་པར་ཉོས་དེ་བ་འདི་འདྲ་མོ་ས་ཚ་བ་ཚ་བོ་ར། རེད་རེད་རེད། ང་ཚོ་གཞིས་ཆགས་ཚ་བ་ཚ་བོ་རེད། རེད་རེད་ཡོད་རེད། འོ་དེ་ཞིག་ཏབ་ཏབ་དགོས་འདུག་སྣུམ་པོ་འདྲ་བོ་དེ། དེའི་ནང་འགྲོ་འདུག་དེ་ཡག་པོ་གཅིག་ལ་གཅིག་ཡག་རེད། ཕ་ཡུལ་ལ་ག་ཚོད་རེད། ལ་རེད། རེད་དེ་གཅིག་པ་རེད། སའི་ཆེ་ཆུང་ཁྱད་པར་ཡོད་རེད། དེ་ཆུང་ཆུང་དེ་ལ་350་རེད་ཤག་གཅིག་པ་རེད། མ་རེད་དེ་ཆེ་འགྲོ་ནས་སྒོར་མོ་10-20་ཐལ་བ་རེད། རེད་རེད་སྒོར་མོ་ཆེ་རེད། 370། དེ་ཆེ་དེ་རེད། ཨ་མ་སེན་གྱི་རེད། དེ་མོ་མོ་ཏག་ཏག་རེད། སོ་ཤི་གཅིག་ལ་གཅིག་ནང་རེད་འདུག་དེ། མོ་མོ་ལ་ཡང་དེ་སྣུམ་པོ་འདྲ་བོ་དགོས་འདུག་ཡང་། རེད་རེད་རེད། འདི་མི་བརྟན་པོ་བླ་མ་དཀོན་མཆོག་རེད་ཅེས་ཡོ། ལོ། འོ་གཅིག་བྱས་ཡོད་མི་ཚང་མ། རོ། ཡ་ཆ་མ་ཆ་ཡོད་མ་རེད། ཡ་ཆ་མ་ཆ་ཆེ་མེད་ར། འདི་ལ་ག་ཚོད་ལེན། ལ་280། འདི་པེག་བྱེད་ར། ལོ་ལོ་ས། ཨ་མ་གོ་ཡ། ཨ་མ་གོ་ཡ་ཁ་ཤར་ཏའི་ཨོ་ཤར་དགོས། སྙིང་རྗེ་འདུག་འདི་གཅིག་ཕན་གཅིག་ལྟ་ར། གཅིག་ལྟ་ར་བ། གཅིག་ཉོ་ཡ་གོ་གོ་འདུག་མིག་སེམས་པ་གི་ཡ། འདི་གཅིག་དགོས་ལ། ཧ་པེན་དགོས་ནས་ཧ་པེན་འདི་འདྲ་བོ། ཧ་པེན་འདྲ། ས་དགོས་འདུག་ཨ་འོ་འདི་འདྲ་བོ་ཧ་པེན་ཡོད། ག་ཚོད་རེད། ཤོར་པེན་ལ་ག་ཚོད་རེད། ཤོར་པེན་ལ་400་རེད་ཨ་མ། ཤོར་པེན་ཡོད། 400། ཡང་མ་འདྲ་འདུག་འདི་ནང་ཡོད། ཨོ་ཅེ་འདི་རྒྱུ་ཆ་འདི་ལྟ་ཡ་བ། འདི་ལ་300། འདི་300། ལོ། སྒོར་མོ་100་ཁྱད་པར། ག་འདྲ་ནན་པོ་འདུག་ཇོ་རིན་པོ། སྐྱིད་པོ་འདུག་ཡ། ཞེ་གོ་དེ། རྒྱ་གར་ཀེན་ཛ་འགྲམ་ལ་འོང་། དེ་ནས་प्यारी लग रही है। Oh my goodness. ཨེ་ཡག་པོ་འདུག་ཁོང་ཚོ་འདྲ་མི་འདི། ཁོ་རང་སྡེ་པར། རྒྱུ་ཆ་འདི་ལ། གོ་ས་སྡེ་པར་རེད། རྒྱུ་ཆ། རྒྱུ་ཆ་ད་ག་རང་། འདི་ནང་ལ་ར་བ་མ། རྒྱུ་ཆ་རེ་ཡོན་གྱི་ཀོ་ལི་ཊི་འདྲ་མི་འདྲ་ལེགས། ཚང་མ་ཀོ་ཊན་རེད། ནའི་ལོན་ཅི་ཡང་མི་འདུག་ག་ཅིག་འདི་འདུག་འདི་འདུག་ཀོ་ཊན་མི་ཤེས། ནའི་ལོན་དེ་གཟུགས་པོ་ནའི་ལོན་དེ་གཟུགས་པོ་སྐྱོ་མི་འདུག་གཟུགས་པོ་སྐྱོ་ཡོད་མ་རེད། རེད། འདི་ཡོད། འདི་བི་ཅིན་དཔེ་ནང་འགྲོ་རེད་ཆོག་ཤ་དཀར་པོ་རེད་བ། ཚ་བོ་འདྲ་བོ་འདི་འདི་འདི་ཚ་བོ་རེད། ཅིག་གོན་འདུག་ཚང་མ་ཁྲལ་ཅིག་སོ་སོ་སྡེ་པ་ཅིག་ཁ་རེ་ནོ་ནོ་ནེའོ་སྡེ་པ། ཡོད་རེད་ཟེར་ར། དེ་ནས་སྒོ་རྒྱག་གི་མ་རེད། ད་གལ་ཏེ་ཤག་ཟིན་འགྲོ་ར། ལོ། ད་ལ་ལ་ཚལ་འགྲོ་ན་མེད་པ་འགྲོ་ཤག་ལ་ལ་ཅིག་དེ་ཕོན་འགྲོ་དེ་ལྟ་འོང་དང་པོ་ཁྱེད་དང་པོ་འདི་བྱས། གལ་ཆ་ག་ད་ཅིག་ཏག་ཏག་ལིས་ཏེ། ད་ལིས་ཏེ་ནི་ཆེས། 2021 चल रहा है ना? 2021 འདི་མི་འདུག་ད། ཉོས། སྡེ་པ་རེད། སྡེ་པ་རེད། མ་ཡོང་ནས་སྡེ་པ་རེད། There is no problem at all. ཡིད་དང་ཡིད་དང་། ཨེ་ཆེན་པོ་ག་རེད་ཁྱེད་རང་། ལུག་ལུག་ཁྱེད་ས་དྲག་འདུག་ཨ། ཨ་ནི་ཧིབ་ཧོབ་འདྲ་བོ་དགོས་ན་འདི་གོར་ད། དེ་ས་ཡ་ཕོ་ས་དེ་ཚོ་ཏེ་ལུག་ལུག་དགོས་མི་འདུག་ཨ། མེ་ཏོག་ར་བ་དེ་ཁ་ར་ཕ་གི་མེ་ཏོག་སོ་སོ་སྡེ་པ་རེད། ཁྱེད་རང་ལུག་ལུག་དགོས་ནས་བ་ཊན་གཅིག་དེ་བྱུང་ནོ། ཡ་དགོས་ན་ད། ད་དེ་དེ་བ་ཊན་དེ་ཡིན། དེ་བི་གཅིག་ཊྲའི་བྱུང་ནོ། སྙིང་རྗེ་དུ་ཙམ་དུ་ཆ། ལུག་ལུག་ལུག་ར་ཞིག་ད། It's different, different ཡ་མ། སྐྱིད་པོ་དེ་ཡར་ཚ་ནང་། ཡིན་རེད་བ་སི། ཚ་ནང་ལུག་ལུག་ནི་སྐྱིད་པོ་ད། དེ་སི་ལུག་ལུག་ནི་སྐྱིད་པོ། ལུག་ལུག་གོ་རེད་ད། མི་ཁ་ཤས་ཕི་ཊིང་དགོས་ཡ་དགའ་བོ་འདུག་ཁ་ཤས་ལུག་ལུག་ཡ། སུ་སྡེ་པར། ཨ་ནི་ཚོན་མདོག་གཞན་པ་འདི་ནང་ལ། འདི་ནང་ལ་ཡ་བ། འདི་ནང་ལ། འདི་ཡི་ཆེ་འདི་ས་ག་ཟིག་གི་ཆེ་སྙིང་རྗེ་འདུག་ཀ་ལར་ཀོམ་བི་ནེ་ཤན་ཀ་ལར། ཤམ་མདོག་ནག་པོ་དཀར་པོ་ཀ་ལར་གསུམ་འདུག་ཨ་འདི་ནང་ལ། སྡེ་པ་སྡེ་པ་སྡེ་པ་རེད་ཁྱེད་རང་སྡེ་པ། འདི་ཡོད། འདི་གི་ནང་རོ་འདུག་འདི་གི་ནང་རོ་འདུག་འདི་མེད་ད་ནག་པོ་ནང་འདྲ་ས། ཨ་ལེ་ཨ་ལེ་ལོ་ལོ། ཡ་ཡ། འདི་ཡོད་ཁོ་ལ་མེ་ཏོག་འདྲ་བ་འདི། ཨོ་འདི་ཁྱེད་རང་ཕི་ཊིང་ཡོད་ཨ། པར་ཕེག་རེད་ཤག་ཆེ་མེད་ཆུང་མེད། ཆེ་མེད་ཆུང་མེད་རེད་ཤག་འདི་ཏག་ཏག་ཞིག་ཡིན། འདི་ནན་པོ་འདི་ཁྱེད་རང་ཁྱེད་རང་ཤར་འདི་དཔེ་ནན་པོ། ཨ་ལོ། ད་ད་རང་ཡིན། དབང་པོ་འདི་ཡོད་ཨ་མ། ཚང་མ་ཁྱེད་རང་སྙིང་རྗེ། ཨ་ལོ་དབང་པོ་འདི་དར་འདུག་མ་ཤག་འདི་ལེམ་ཤོས་ཤིག་ད། འདི་ལེམ་ཤོས། མོ་སི་ཝན་ཊེཌ། འགྲོ་དེ་སོང་། ཨ་ནི་ཧབ་པེན། ནག་པོ་གི་པིན་ལེན་པོ་འདུག་ནག་པོ་ལེན་པོ་འདུག་ནག་པོ། ཚང་མ་གཅིག་དགོས་འདུག་འདི་ལེན་པོ་འདུག་འདི་ལེན་པོ། འདི་ར་ནི་ལ་ད་འདི་ཏེས་ཆེན་པོ། ལུག་ལུག་ཆེ་དྲགས། འདི་ཏག་ཏག་རེད་ཤག་ཆེ་ཆུང་། དེ་པར་རེད་མ་ཤེས། དབང་པོ་དེ་རེད་ཤག་དེ་པར། དབང་པོ་དེ་རེད་དེ་རེད་ལེམ་ཤོས། ཌབལ་ཨེགས་ཨེལ། ཨ་ལེ་སའིཛ་ཆེན་པོ་དགོས་འདུག་ཌབལ་ཨེགས་ཨེལ་ད་ཡོད་ཆེ་དྲགས། འདི་འདི་རེད། འདི་ཌབལ་ཨེགས་ཨེལ་ད་ཡོད་ཆེན་པོ་རེད་ཤག་དཔེ་ཆེན་པོ་རེད་མི་ལ། ཡོད་ཆེན་པོ་རེད་ཤག་ཨ་པོ་ཆེ་དྲགས་འདི་ད་པོ། ཡང་ཅིག་ལ་བ་ད་ར་འདི་ཆེ་དྲགས། ཊོམ་ཊེ་ལར་ལ་ཟེར། ཨོ་རི་ཇི་ནལ་བྷི་རེན་ཌི་རེད་ཤག་ཊོམ་ཊེ་ལར། རྫུན་མ་དེ་ནི་བྲིས་ཡོད་མ་རེད་ད། ཨེགས་པོར་ཊི་ཨོ་རི་ཇི་ནལ། ཞལ་ལག་རྫུན་མ་དེ་ནི་བཤད་ཡོད་མ་རེད་ལ། ཁ་ཅིག་ལ་ཡ། ཞལ་ལག་ཉོ་ཡ་ཚང་མ་བོད་པ་རེད། བོད་པ་ལ་ཡ། འདི་ག་ཅི་ལ་ཏིས་ར། འདི་ལ་སའིཛ་ཏིས་ཆུང་བ་ཡོད། འདི་ཨེགས་ག་ཚོད་རེད་སའིཛ། ཆུང་བ་འདི་བཟོ་ས་སོང་། ཌབལ་ཨེགས་ཨེལ་རེད། ཌབལ་ཡིན་ངེས་རེད། ག་འདྲ་ལེན་པོ་འདུག་ག་ཌབལ་ཨེགས་ཨེལ་རེད། ཨེགས་ཨེལ་ལ། མི་འདུག་འདི་གཅིག་པ་ཅན་མི་འདུག་ན་གཅིག་པ་ཅན་ཡང་མེད་ན་གཞན་པ་ཨེགས་ཨེལ་ལ་ག་རེ་གཞན་པ། འདྲ་མི་འདྲ་ཡོད་གཞན་པ་ག་འདྲ། སྟོན་དང་སིམ་པལ་མེད་ཀ་ལར། ཆེན་པོ་ཆེན་པོ་རེད། ཡ་བིག་སའིཛ། འདི་སིམ་པལ་ལ་ཡོད་ཀ་ལར་སྟོན་དང་། ཝ་འདི་བིག་སའིཛ་རེད། ཝ་འདི་རང་རེད་སའིཛ། འདི་པི་ལེན་ཡོད་སིམ་པལ། སིམ་པལ་ལ་ང་སྟོན་དང་། ཨ་ལ་འདི་རོ། ཨ་ལ་འདི་བག་གོ་ཡ་ཇོ་འདུག་འདི་གའོ་འདུག་ཤར་འདི་ལ་400་ལ་ཡ་བ། ཊི་ཤར་ལ་300་རེད། ཨ་ནི་ཧབ་པེན་ལ་400་རེད། ཧབ་པེན་ལ་400། ཧབ་པེན་སྟོན་དང་། འདི་དཀའ་ངོ་ཡིན། ཧབ་པེན་ཞིག་ཡིན། འདི་ཤ། ཧབ་པེན་ཞིག་ཡིན། གོ་ད་ད་ཅིག་ཅིག་དེ་ཡག་པོ་འདུག་ཧབ་པེན། ཧབ་པེན་ཚོན་མདོག་འགྲོ་གི་ཡོད་ཀྱི་རེད་ར། ལོ། ཚོན་མདོག་འགྲོ་གི་ཡོད་ཀྱི་རེད་ཆུ་ག་བ་ག་བ་སི་དེ་འདྲའི་ཅ་ལག་རྫུན་མ་དེ་འདྲའི་ག་བ་ཡང་ཤ་ལ་ད་དེ་ལ། ང་ན་ཡ་བ་ཅ་ལག་ཉོ་ཡ་ཚང་མ་བོད་པ་རེད། བོད་པ་ལ་ཅ་ལག་མིག་ལྟ་རུ་ལམ་སང་ཧ་གོ་རེད། དངོས་གནས་རེད་ཤག་རྫུན་མ་རེད་ཤག་ཡང་ཅ་ལག་ཡག་ཤོས་ཤ་བར་ད་ག་དུས་ན་རྫུན་མ་འདྲ་བོ་དེ་འདྲ་ཤ་ཡ་མ་རེད་ད། འདི་བྷི་རེན་ཌི་བྲིས་འདུག་ཨ། ཟ་ར་ཡིན་ན་ཟ་ར་རེད་ཤག་དངོས་གནས། འདི་ལ་300་རེད། ཨ་ཕ་འདི་ལ་300་རེད། འདི་འདྲ་བོ་མེད་ཡིན་ན་400་རེད། འདི་ཏེ་གོ་ཐུང་འདྲ་བོ་རེད། འདི་འདྲ་བོ་ནས་ནི་400་རེད། འདི་ལ་འདྲ་མི་འདྲ་འདུག་རྒྱུ་ཆ་ལི་ལེན་ག་ཅིག་ཡོད་ཁ་མ་འདྲ་ཡོད། དེ་གི་ཏག་ཏག་ཡོད་ར་དེ་སའིཛ། ཏག་ཏག་བྱུང་རེད། འདི་ག་ལ་གོན་ད་ཅིག་འདི་ག་གོན་ད་འདི། ད་ག་ཟེ། ཧ་གོ་བས་ཨོ་འདི་གོ། Just for look ཡོད་པ་ར་ཡ། རེད། Always. ཏག་ཏག་ཡོད་ར་ཆེ་ཆུང་། ལག་པ་ལག་པ་ལ་ད། པར་ཕེག་རེད་པར་ཕེག་པར་ཕེག་རེད། འདི་གོ་རེད་རེད་སམ་སང་། ཨ་ད་འདི་ལ། ཐར་འདུག་ད་ཚང་མ། ཨ་ད་ནན་པོ་འདུག་ཁོ་གོན་ཆེན་སྔོན་པོ་འདི་ར། ཨ་ལ་ཤར་འདི་ལ་ཤར་འགྲོ་ཤར་སྔོན་པོ་འདི་ཅོ་ད། ཤར་སྔོན་པོ་འདི་འདི་བ་ལ་འདུག་ཨོ་འདི་ཅོ་ད་ད་ཨོ་དེ་ཡིན། འདི་པ་རེད་འདི་པ། ད་འདི་ཡིན་ངེས་བྱེད་ར། ལོ་ལོ་ཁྱེད་རང་། ཁྱེད་ཚོ་མིང་ག་རེ། ང་ལ་ལས་མི་བརྟན་པོ་ཡིན་ན། མི་བརྟན་པོ། ག་རེ་མིང་ག་རེ་ལབ་ང་རང་མིང་མི་བརྟན་པོ་ཨ་ཕ་བླ་མ་དཀོན་མཆོག་ཨ་ལས་མི་བརྟན་པོ་ཨ་ཕ་བླ་མ་དཀོན་མཆོག་ད་གཞན་པ་ག་རེ་འདི་ལ་ཌི་ཛའིན་འགྲོ་ཡོད་མ་རེད་འདི་ཌི་ཛའིན། འདི་ད་པི་ལེན་རེད་བ། ད་ཀ་ལར་ཨེ་ཇོ་ལ་ཉོ་ན་འདི་འདྲ་བོ་ཉོ་པ་ལ་ལ་དེ། སིམ་པལ། དཀར་པོ་མེ་ཇོ། སའིཛ་ཆུང་ཆུང་རེད་ཨ་མ་འདི། འདི་གཅིག་ཆུང་ཆུང་འདི། འདི་གཅིག་ཆུང་ཆུང་འདུག་དེ། འདི་སྐེད་པ་ཆུང་ངུ་འདི་རེད། ང་ལ་རྐང་པ་ཡིན་ན་ཆུང་ས། འདི་འདི་ཏག་ཏག་བྱེད་ས་རེད། ཁྱེད་རང་འདི་གམ་ལ་ལྟ། ཏག་ཏག་ཡོད་རེད་ཨ་མ་ཨེག་དམ་པར་ཕེག་ཁྱེད་རང་འདི་གམ་ལ་ཏག་ཏག་བྱེད་ས་རེད། ཏག་ཏག་ཡོད་རེད་ཨ་མ་འོན་ཏེ་ངོ་། ཏག་ཏག་ཡོད་རེད་ལ་ཡིན། ཆེ་ཆུང་པར་ཕེག་རེད་ཤག་ཨ་ད་འགྲིག་ཤག་ཏག་ཏག་ཡོད་ང་ཧ་གོ། མེད་ན་ཡ་ཏག་ཏག་མེད་ན་ཇོ་བོ་ལོ་ཡ་ཡོད་པར། ཇོ་བོ་ལོ་ཡ་ག་རེ་ད་ཡ་ཞི་ཅར་ས་ཞི་ཅར་ལ་ག་ཡ། མར་ད། རྗེས་མ་ལོ་ཡོང་གི་རེད་བ་ལོ་དེ་ན་ཡ། རྗེས་མ་ལོ་ཡ་ཇོ་བོ་ལོ་གི་རེད་ཡ་ཡ། ཡིན་རེད་བ་སི། ལེ་བལ་ཀོ་ན་འགྲིག་གོ་རེད། མར་ད། རང་ཅག་བཤད་ན་འགྲིག་འདུག་བ་ཡང་ཕི་རེཤ་ཀོ། ཨ་རེད་ཕི་རེཤ་རེད། ཇོ་བོ་ཇེ་ཡོད། རྟག་པ་ཇོ་བོ། པ་ལ་འདི་ཉོས་ཤག་ར། གཞན་པ་ག་འདྲ་འདུག་ཨ་ལ་འོ་འདི་འདྲ་གཅིག་བསྟན་དང་ཆུ་ཁོང་ཚོ་ལ་གཅིག་ཉོ། མི་དང་། འོ་ཨ་འདྲ་གྷི་རེ་ཀ་ལར། ཨ་ལ་མི་ཇག་པ་རེད། ཇག་པ་རེད། ཇག་པ་ལ་རོ། ཇག་པ་ལ་ད། འོ་ཨ་འདྲ་གྷི་རེ་ཀ་ལར་ཡོད། འདི་གྷི་རེ་ཀ་ལར་འདི་ཉོ་གི་མི་འདུག་འདི་འདྲ་བོ་བྱུང་ཡོད་ན། འདི་ལ་ཆེ་གོ་རེད། ཆུང་ངུ་ཡོད་ཀྱི་དེ་དཔེ་ཆ། འདི་ཆུང་ས་མ་རེད། འདི་ཆུང་མེད་ན་འདི་འདྲ་བོ་ཡོད་དེ། འདི་འདྲ་བོ་ཡོད་རྒྱུ་ཆ། ཇག་པ་འདི་ལ། བསྟན་དང་། དཔེ་ཇག་པ་རེད་དེ། ཁོ་རང་འདི་ག་སུ་ཡོད་རེད་གཟུགས་པོ། འདི་ག་སུ་ཡོད་རེད། གཟུགས་པོ་དེ་སུན་གྱི་རེད་ར་ཡིན་ན་ཇག་པ་ཡོད་རེད། པ་ཉེ་ཀི་མེད་ཁ་རེ་ཡོང་ན་མ་རེད་མ་ལེ། འདི་ག་སུ་ཡོད་རེད་སྐེད་པ་སྐེད་པ། थोड़ी कमर देख रहे हैं अभी, किसी वास्ते चाहिए नहीं है। འདྲ་པོ་འདུག་ཏིས་འདྲ་པོ་འདུག་འདྲ་པོ་འདུག बैठो मेरे मालिक। ཏིས་འདྲ་པོ་འདུག་ར། ཏིས་ཡང་འདྲ་པོ་ས། ཡ་ཡ། སུལ་བ་གོ་ཇོ་གའོ་དེ། འདི་འདྲ་པོ་ཡོད་ད། བོ་རོ་སའིཛ། ཨ་པ་དེ་འདྲ་མ་རེད། ཨ་ལེ། དེ་འདྲ་མེད། དེ་འདྲ་མེད། འདི་སའིཛ་ཆུང་པོ་དེ་འདྲ་མི་འདུག་འདི་ཆུང་ཆུང་རེད། ཆུང་ཆུང་རེད་ཤག་འདི་ཆེ་ཤོས་འདི་རེད། འདི་ལ་ཆེ་ཡ་མི་འདུག་འདི་ལ་ཆེ་ཡ་མི་འདུག་རེད། འདི་ནང་ལ། ཏག་ཏག་བྱུང་མ་ར། བ་ཡ་འདི་སར། ཤོང་ད་ཤོང་རེད་ཨ་སི། ཤོང་ད་ག་རན་ཊི་ཤོང་སར། ཨ་ནི་ག་རེ་རེད་ཤག་དེ་མི་ཁ་ཤས་ཡར་ཨའོ། ཊའིཊ་ད་མི་འདུག་ཨ། མི་ཁ་ཤས་ལུག་ལུག་གོན་ཡ་དགའ་བོ་འདུག་ཨ། འོ་དེ་ལུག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 ་ད་མི་འདུག་ཨ། ཁོ་རང་ལ་ཏག་ཏག་ཡོད་རེད། ཆུང་བ་མེད་ཆེ་ཡ་མེད། ཤོང་ད་ཤོང་རེད། ག་རན་ཊི་ཤོང་རེད། ག་རེ་བྱས་རེད། ག་རེ་བྱས་རེད། ཨ་མ་ཏེ་ན་རེད་འདུག་ཨ། ཁོ་ན་ཡོད་རེད། ཤོང་ད་ཤོང་རེད་དེ། ཏག་ཏག་ག་རན་ཊི་ཤོང་རེད། ཨ་ནི་ཆེ་ཡ་མེད་ཆུང་བ་མེད། འོ་དེ་རེད། འདི་མ་ཤོང་ན། མ་ཤོང་ན་ཨ་ནི་ཨ་མ་བྱིའུ་རྒྱག་ལ་ས་ཁོ་ཨ་མ་བྱིའུ་རྒྱག་ཨ་མ་བྱིའུ་རྒྱག་ལེར་ད་པ་ཀ་ལེར་ད། ང་ལ་ར་ང་ཅི་ལ་ང་ཅི་ལ། མི་ཁ་ཤས་དེ་འཛམ་བུ་གླིང་ཚོང་པ་ཡོད་ཨ། ཁོ་ཚོ་བརྗེ་པོ་བྱེད་ཀྱི་རེད། བརྗེ་པོ་བྱེད་མིན་ཨེགས་ཅེན་ཇི་ཡོད་ར། ང་བརྗེ་པོ་བྱེད་ཡ་ཡོད་མ་རེད་ལོ། ཨ་ལེ། བརྗེ་པོ་ལོ་ཡ་ཡོད་རེད། ཨོ་ཅི་ལ། འདི་ཟེར་ད། བརྗེ་པོ་ལོ་ཡ་ལ་ནི་money back guarantee། ཨོ་མ། ད་འགྲིག་འདུག་ཨ་ཡ། རེད་རེད་རེད་རེད། དེ་ཆུ་ཆུ་དེ། ཅོ་ཅོ་གི་མིང་ལ་ག་རེ། མི་བརྟན་པོ་བླ་མ་དཀོན་མཆོག་ཡིན་ད། མི་བརྟན་པོ་བླ་མ་དཀོན་མཆོག་ད་ཁྱེད་ཚོ་ལུ་དྷི་ཡ་ན་ག་དུས་སླེབས་ན་མི་འདུག་ཡ། ད་དེ་ས་མར་གི་ཀ་ལེག་ཤན་དཔེ་ཡག་པོ་འདུག་ད་དེ་ལ་དངོས་གནས་ཁོ་ར། བོད་པ་དགོས་ཡ་དུག་ལོག་ཅང་ཅང་ཤ་ཡིན་ད། བོད་པ་གྱོན་ཡ་དུག་ལོག་ཆ་ཚང་འདུག་ག་རེ་དགོས་ན་རག་འདུག་ད་དངོས་གནས་ཁོ་ར་གང་ཡིན་དེ་ཡིན་མི་འདུག་ད་ད་ང་ཚོ་ཕར་ཚོང་གི་ས་གནམ་གཤིས་དེ་ཚ་བོ་འགྲོ་ཡོད་ར། འོན་ཏེ་ཡ་ང་གཞན་པ་ལྡི་ལི་དེ་བ་དེ་ན་ཡ། ཡང་དེ་ཚོ་བེད་སྤྱོད་ཡོད་མ་ར། ད་ལྟ་ཝིན་ཊར་ལ་བེད་སྤྱོད་ཡོད་མ་ར། འོན་ཏེ། བོད་པ་མི་འདུག་དེ་ལ་ཕ་རེ་ཤི་རེད་ཤག་ཡ་ཡ། ད་ངའི་ཅེ་ནལ་འདིར་དེ། ཨ་ལེ་ལེ་ལེ། སབ་སི་ཀ་རའིབ། རང་གི་ཅེ་ནལ་ཡོད་རེད་སོ་སོ། ཨ་ལེ་ཨ་ལེ་དེ་འདྲ་སོང་དཔེ་ཡག་པོ། ཁྱེད་རང་ང་ཚོ་ཚང་མ་འཛམ་བུ་གླིང་ཚང་མ་ལྟ་གི་རེད་ད། རེད་རེད། ཡིན། ད་དེ་ཚོ་ཡ་ད་ནོ་ཊི་ཕི་ཀེ་ཤན་འགྲོ་རོགས། ད་དེ་ངའི་ཅིག་བི་ལོག་དེ་ཚོ་རེད་ད། རེད་རེད་ཧ་གོ། རེད། ཅེ་ནལ་སབ་ག་རེ་ཟ། ཅེ་ནལ་ལ་སབ་སི་ཀ་རའིབ། ཅེ་ནལ་ལ་སབ། ལབ་ལབ་ག་རེ་རེད། ཡིན་པ་ལབ་ལབ་ལབ་ཅེ་ནལ། ཅེ་ནལ་ལ་སབ་སི་ཀ་རའིབ་བྱེད་ལོ། དཔེ་ཡག་པོ་རེད་ད་ཁོ། བི་ལོག་གར། World famous blogger རེད་ད་ལོ། World famous in India. World famous in India རེད་ལོ། Thank you. Support him. ཡག་པོ་ཉོས་སོང་། དཔེ་ཡག་པོ་ཉོས། ཐུགས་རྗེ་ཆེ་གནང་། ལོ་ལོ་སོ།